ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆས་བརྙན་ཐུང་ནང་ལ་ཨ་ནི་འཕྲུལ་ཆས་གསར་པ་ཞིག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འཕྲུལ་ཆས་དེའི་མིང་ལ་ཨ་ནི་Zoom་གི་H5་ལབ་ནི་རེད། ཨ་ནི་འདི་དེ་ཡང་ད་སྒྲ་འཇུག་བྱེད་ཡས་ཀྱི་ཡོ་ཆས་ཞིག་རེད། ཨ་ནི་འདི་སྒང་ལ་ཨ་ནི་ཞིབ་ཕྲ་ཞིག་ཨ་ནི་འདི་སྒང་ལ་ཨ་ནི་འགྲོ་ཡས་ཡིན། ཨ་ནི་འདི་དེ་དང་པོ་ང་ཚོ་ཨ་ནི་སྒམ་ཆས་བརྙན་ཐུང་ཅིག་གཟིགས་རོགས། ཨ་ནི་འདི་ཞོར་ལ་ཨ་ནི་ང་ཚོའི་གི་ཨ་ནི་ལེ་ཚན་འདི་ནང་ལ་ཨ་ནི་ད་ང་ཚོའི་གི་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ད་སྒྲ་འཇུག་ཚན་པའི་ནང་ལ་ཕྱག་ལས་གནང་མཁན་གྱི་ཨ་ནི་རྣམ་རྒྱལ་ལགས་ངས་གདན་འདྲེན་ཞུས་ཡོད། ཨ་ནི་ཁོ་རང་དང་མཉམ་དུ་ཨ་ནི་ང་ཚོ་ཅི་འདྲ་མི་འདྲ་བྱས་ཡིན་འདི་སྒང་ལ། ལགས་སོ། ཨ་ནི་དང་པོ་ང་ཚོ་སྒམ་ཆས་བརྙན་ཐུང་ཞིག་ལྟ་བ་ར། Zoom་གི་H5་Handy Recorder་རེད་ཤག་སྒྲ་འཇུག་དེ་ར། 4 track portable recorder་ལབ་ནི་with interchangeable mic system་ལབ་ནི་འདུག་ཨ་ནི་འདི་ཊེ་རེག་བཞི་རེ་ཀོཌ་བྱེད་ཀྱི་འདུག་འདི་ལ་ར། ཆེད་ལས་པའི་སྒྲ་འཇུག་བྱེད་ཡོ་བྱད་ཞིག་རེད་འདི། ཨ་ནི་སོ་སོ་དེ་འདྲའི་ཡང་ང་ཚོའི་ཡུ་ཊུབ་པ་དང་དེ་ཚོ་ལ་ཡང་དཔེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འདི་དེ། འདི་དེ་ཡང་ད་པི་རིན་ཊི་སྒང་ལ་ཨ་ནི་གོང་ཚད་དེ་སྒོར་མོ་28559་རེད་ཤག་ཨ་ནི་ཡང་ད་འདི་དེ་223་སྤྲད་ཤག་འདི་གི་ཡང་ད་ཨ་ནི་གོང་ཚད་གསར་པ་དེ་དགོས་ཡོད་ན་ཨ་ནི་ད་ངེད་ཀྱི་འདི་འོག་ལ་ཨ་ནི་ཌི་སི་ཀི་རིབ་ཤན་བོག་སི་ནང་ལ་འདི་གི་ཨ་ནི་ཁ་བྱང་དེ་ཡོད་རེད། འོ་འདི་མནན་ནས་ཨ་ནི་འདི་གི་གོང་གསར་པ་དེ་ག་རེ་ཡིན་མིན་དེ་འོ་འདི་ཨ་ནི་དེ་གཟིགས་ཡས་ཡོད་རེད། འདི་མཉམ་དུ་ད་ཀེབ་ཀུ་བ་སེལ་ལབ་ཡས་འདུག་ར། Music Production Software་ཅིག་དེ་མཉམ་དུ་ཧྥི་རི་རེད་ཤག་ཨ་ནི་ཝེབ་ལེབ་ལི་ལབ་ཡས་འདུག་འོ་འདི་མི་ཨོ་ཌི་ཡོ་ཨེ་ཌི་ཊིང་སོཕ་ཊི་ཝེར་རེད་ཤག་འདི་མཉམ་དུ་ཨ་ནི་ཧྥི་རི་རག་གི་འདུག་འདི་མཉམ་དུ་SD memory card not included་ལབ་ཤག་འདི་ནང་ལ་ཨ་ནི་མེ་མོ་རི་ཀཱཌ་མཉམ་དུ་མི་འདུག་ཨ་ནི་སོ་སོ་ལོགས་ཀ་ཉོ་དགོས་འདུག་འདི་ནང་ལོགས་ལ་དེབ་ཞིག་སླེབས་ཀྱི་འདུག་ཨ་ནི་འདི་ནང་ཅ་ལག་ག་རེ་ག་རེ་ཡོད་པ་ཞིག་ར་ཆ་ཚང་ཞིག་སྟོན་ཤག་ཁ་འདི་དྲང་དེ་རེད་ཤག་མི་ནི་USB་དང་ཨ་ནི་ད་USB-A་རེད་ཤག་འདི་ཝིན་སི་ཀི་རིན་སླེབས་ཀྱི་འདུག་འདི་ནང་ལ་AA་གི་གློག་རྫས་སླེབས་ཀྱི་འདུག་ཧྥི་ཇི་སོ་ལ་ནི། བླུགས་ས་ཡག་པོ་ཞེ་པོ་ཞིག་འདུག་འགྱིག་རང་རེད་ཤག་བླུགས་ས་དེ་ཨ་ནི་ཅིག་ཡར་མར་འཁྱེར་འགྲོ་དུས་ཡག་པོ་ཞེ་པོ་ཡོད་ས་རེད། འཕྲོ་བརླག་མ་འགྲོ་ཡས། རི་ཀོ་ཌར་འདི་དེ་འདྲའི་འདྲ་ཞིག་རེད་ཤག་འདི་དེ་ཡང་ད་རྒྱུ་ཆ་དེ་ཨ་ནི་འགྱིག་རང་རེད་ཤག་འདི་ལ་ད་སྒང་འདི་ལ་ཨ་ནི་ད་མར་ཕུད་ཡས་ཡོད་རྒྱུ་གི་ཨ་ནི་མའིག་འདུག X and Y་ག་ཅི་མའིག་འདུག་འདི་ལ་ཀོན་ཊོ་ལར་ཡག་པོ་ཞེ་པོ་ཞིག་འདུག་པི་རི་ཨེམ་བྱེད་རོགས། ཆེར་ཆུང་བཏང་ཡས་ཡག་པོ་ཞེ་པོ་ཞིག་འདུག་འདི་བར་འདི་ལ་ཡང་ད་ཀོན་ཊོ་ལར་གཉིས་འདུག་ཀོན་ཊོ་ལར་གཉིས་དེ་ཨ་ནི་ད་XLR་ཨིན་པུཊ་གཉིས་དང་ཨ་ནི་ད་quarter inch་ཨིན་པུཊ་དགོས་ཡས་ཡོད་རེད། ཨ་ནི་XLR་བརྒྱུད་ན་འགྲིག་གི་རེད། འོ་ཅེ་འདི་ལ་ཨིན་པུཊ་ཊེ་རེག་བཞི་ལབ་ཡས་དེ་ག་རེ་ཟེར་ན་ཨ་ནི་1 2 3 4་ལབ་ནི་ད་ཊེ་རེག་བཞི་ཡོད་རེད། འདི་ལ་ཀོན་ཊོལ་བྱེད་རོགས། འདི་སི་ཊུ་ཌི་ཡོ་རེད། སི་ཊུ་ཌི་ཡོ་གི་ཆེ་ནལ་རེད། འོ་འདུག་བྱས། འདི་ལ་ད་left and right, left and right་བྱེད་རོགས། ཨ་ནི་1 2 1 2་འདི་བྱས། འདི་ཚོ་on and off་བྱས་ད་འདི་ཚོ་ཆ་ཚང་ཡོད་རེད། རྗེས་ལ་རི་ཀོ་ཌིང་བྱེད་ཀྱི་ཨ་ནི་བ་ཊན་ཞིག་འདུག་འདི་ལ་འོན་བྱས། ཨ་ནི་པི་ལེ་བྱས། ཨ་ནི་པི་ལེ་བེག་བྱེད་དགོས་ན་འོ་འདི་ད་འདི་རི་ཀོ་ཌིང་བྱས་ཚར་རྒྱུ་ཡོད་རེད། སྒྲ་འཇུག་བྱས་ཚར་རྒྱུ་འདི་ཚོ་ཨ་ནི་ལྟ་ཡ་ཆེད་དུ་བྱས། ཨ་ནི་ཤེར་ཊེ་རེག་ཕར་ཚུར་བརྗེ་པོ་རྒྱག་ཡ་བྱས། བཀག་ཡ་བྱས། འོ་འདུག་བྱས་རེད་ཤག་འདི་གི་ཟུར་དེ་གཟིགས་པ་ཡིན་ན་མེ་མོ་རི་ཀཱཌ་བླུགས་ས། ཨ་ནི་SD་ཀཱཌ་རེད་ཤག SD་ཀཱཌ་32GB་བར་དུ་བླུགས་ཡས་འདུག་འདི་ནང་ལ། འདི་ལ་མེ་ནུ་བྱས། འདི་ཀོན་ཊོལ་འདི་ཕར་ཚུར་མེ་ནུ་ཡར་མར་འགྲོ་ཡས་ག་བྱེད་རོགས། འོ་འདི་རེད་ཤག་འདི་ལ་རི་མོཊ་ག་ཅིག་ཨ་ནི་ཨི་ཁུང་ཞིག་འདུག་འདི་ཨི་ཁུང་འདི་ག་རེ་བྱས་ཟེར་ན་ཨ་ནི་ང་ཚོ་གི་ཡང་རི་མོཊ་གི་ཐུ་རུ་ཨ་ནི་ཀོན་ཊོལ་བྱེད་དགོས་ན་འོ་འདི་རེད་ཤག་འདི་ལ་ཨ་ནི་ང་ཚོ་གི་3.5mm་གི་ཨ་ནི་མའིག་དེ་འདྲ་ཡོད་པ་ཡིན་ན་འདི་བརྒྱུད་ནས་ཨ་ནི་ང་ཚོ་ཡང་རི་ཀོ་ཌིང་བྱེད་ཡས་ཡོད་རེད། འདི་དེ་ད་མའིག་ལའིན་ཨིན་དང་མའིག་ག་རེ་བརྒྱུད་ནས་འགྲིག་གི་རེད་འདི་ལ་རོ། འོ་འདུག་བྱས་རེད། འདི་གི་ཟུར་དེ་གཟིགས་པ་ཡིན་ན་ལའིན་ཨའུཊ་འདུག་ལའིན་ཨའུཊ་དེ་ང་ཚོ་ཡང་སོ་སོ་གི་ཡང་ཀེམ་ར་དང་དེ་འདྲ་ལ་ནི་ཨའུཊ་པུཊ་སྤྲད་ཨིན་པུཊ་སྤྲད་དགོས་ན་ཨ་ནི་དེ་ནས་ནི་འདི་བརྒྱུད་ནས་ཨ་ནི་ང་ཚོ་གི་ཡང་སྤྲད་ཡོད་རེད། འདི་དེ་ཡང་ད་ཌི་ཇི་ཊལ་ཨོ་ཌི་ཡོ་མིག་སར་འདྲ་བྱས་ནས་འགྲིག་གི་རེད། ང་ཚོ་གི་སྐད་མ་འདྲ་དེ་འདྲ་བཞི་དེ་འདྲ་བརྒྱུད་དེ་ནས་ཤེས་ར་སྐད་གཉིས་དེ་ནས་བཏང་གི་རེད་བ། དེ་ནས་སི་ཊུ་ཌི་ཡོ་བྱས་ནས་འགྲིག་གི་རེད། འདི་དེ་ལ་དམིགས་བསལ་ག་རེ་ཡོད་ཟེར་ན་འདི་དེ་ང་ཚོ་གི་ཡང་ XLR བཞི་ཡོད་རྒྱུ་དེ་འདྲ་བཟོས་ཡོད་རེད། ཡང་འདི་ལ་ད་ཤོཊ་གན་མའིག་དེ་འདྲ་ག་རེ་ཡོད་རེད། ཆེ་ནལ་བཞི་རེ་ཅིག་མིག་སི་བྱས་ནས་དེ་ནས་རོ། དེ་ནས་ཨའུཊ་བཏང་། ལའིན་ཨའུཊ་རྒྱུན་བཏང་ཡ་ཡོད་རེད། འོ་འགྲོ་བྱས། རྗེས་ལ་ཧེཌ་ཕོན་བྱས་རོ། ཧེཌ་ཕོན་མོ་ནི་ཊར་བྱས་བྱས་རོ། ཨ་ནི་སྐད་ཆེར་ཆུང་བཏང་ཡ་དང་ཝོ་ལིའུམ་རོ། འོ་འདི་འདུག་རྗེས་ལ་DC་5་ཝོཊ་ག་ཅིག་ཨ་ནི་འདི་འདུག་འདི་པ་ཝར་སྤྲད་ས། འདི་ང་ཚོ་ཡང་འདི་བྱས་ན་འགྲིག་གི་རེད། ང་ཚོ་གི་ཡང་ད་ཀམ་པུ་ཊར་བརྒྱུད་ནས་པ་ཝར་སྤྲད་ན་འགྲིག་གི་རེད། ཨ་ནི་ཡང་ང་ཚོ་ཅིག་པ་ཝར་བེང་དང་འདི་འདྲའི་བརྒྱུད་ནས་ཨ་ནི་པ་ཝར་སྤྲད་ན་འགྲིག་གི་རེད། འོ་འདི་ཅིག་དཔེ་ཡག་པོ་ཡོད་རེད། འདི་ལས་ཀ་དེ། ཨ་ནི་འདི་ལ་ཧོལ་དང་ཨ་ནི་པ་ཝར་ཨོན་གི་ཨ་ནི་འདི་ལ་བ་ཊན་འདི་འདུག་འོ་འདྲ་ཞིག་རེད་ཤག་འདི་རྒྱབ་དེ་གཟིགས་པ་ཡིན་ན་སི་པི་ཀར་འདུག་དེ་ལ་འདི་ཡག་པོ་ཞེ་པོ་ཞིག་འདུག་འདི་ཟེར་ན་ང་ཚོའི་གི་ཨ་ནི་ཊྲའི་པོཌ་དང་དེ་འདྲ་ལ་ཨ་ནི་ཅུ་སི་བརྒྱབ་ནས་ཨ་ནི་བླངས་བཞག་ཡ་དང་དེ་འདྲ་དཔེ་ཕན་ཐོགས་པོ་ཡག་པོ་ཡོད་རེད། ཨ་ནི་ང་ཚོ་འདི་དེ་ཡང་བུམ་མའིག་དེ་འདྲ་ལ་བེད་སྤྱོད་བཏང་ཡ་ཡོད་རེད། འོ་འདྲ་ཞིག་རོ། ཕིལ་མའིག་འདྲ་ཞིག་འདི་གཟིགས་པ་ཡིན་ན་འདི་ལ་ལྕགས་འདི་ཨ་ནི་དངོས་གནས་ཁོ་རང་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད། འདི་ང་ཚོས་ཡང་ལག་པ་ནོར་ནས་ཨ་ནི་ཡང་དེ་ནས་ཕར་ཚུར་འཁྱེར་བ་ཡིན་ན་སྐོར་ར་ཐལ་དང་དེ་འདྲ་ཡོང་སྲིད་པ་རེད། འོ་བྱས་ན་འདི་ལྕགས་འདི་གིས་ཡང་ཏོག་ཙམ་རྒྱབ་ཀྱི་རེད། དེ་རིང་གི་ཨ་ནི་ལེ་ཚན་འདི་ནང་ལ་ངེད་ཀྱི་རྣམ་རྒྱལ་ལགས་ངས་སྐད་བཏང་ཡོད། ཨ་ནི་རྣམ་རྒྱལ་ལགས་ཁོ་རང་ད་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་སྒྲ་འཇུག་སྡེ་ཚན་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་རེད། ཁོ་རང་གི་ཡང་ད་པེ་ཤན་འདྲ་ཞིག་ག་རེ་ཡོད་ཟེར་ན་ཨ་ནི་ཅིག་རོལ་ཆ་བཏང་ཡ་དང་དེ་འདྲ་ལ་དཔེ་དགའ་བོ་ཞེ་པོ་ཡོད་རེད། ཨ་ནི་ཁོ་རང་ད་འདི་སྒང་ལ་ཨ་ནི་སྒྲ་འཇུག་སྒང་ལ་ཨ་ནི་ཁོ་རང་ཉམས་མྱོང་ཞེ་པོ་ཡོད་རེད། ཨ་ནི་ཁོ་རང་ཡང་ད་འདི་སྒང་ལ་ཨ་ནི་སློབ་སྦྱོང་བྱས་ཡོད་རེད། སྒྲ་འཇུག་བཀག་སྟངས་དང་དེ་འདྲའི་སྒང་ལ་ཨ་ནི་སློབ་སྦྱོང་ཡག་པོ་བྱས་ཡོད་རེད། འོ་འདི་གིས་ཨ་ནི་ངེད་ཀྱིས་ཨ་ནི་ཁོ་རང་ཅིག་ཁོ་རང་གི་ཨ་ནི་ཅིག་བསམ་ཚུལ་འདྲ་བོ་ཞིག་ཨ་ནི་འདི་སྒང་ལ་ཞུས་ཐུབ་ན་ཨ་ནི་ཡག་པོ་འདུག་བསམ་སོང་། ཨ་ནི་འོ་བྱས་ནས་ངས་ཁོ་རང་ཨ་ནི་གདན་འདྲེན་ཞུས་ཡོད། ཨ་ནི་རྣམ་རྒྱལ་ལགས་ཨ་ནི་ག་རེ་འདི་ཅ་ལག་འདི་ག་འདྲས་ར་ཞིག་འདུག་ཛུམ་ལབ་དེ། ཨ་ལས་ད་ལྷན་རྒྱས་ཚང་མ་དང་པོ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། དེ་ནས་ད་ནི་པ་སངས་ལགས་ཀྱིས་དེ་ལ་ང་ཅིག་སྐད་བཏང་བའི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་འདི་འཕྲུལ་ཆས་ད་ལྟ་འདི་ཛུམ་H5ལབ་ཀྱི་འདི་སྒང་ལ་ང་ཚོའི་ཊོ་པིག་འདྲ་པོ་འདི་སྐད་ཆ་འདྲ་པོ་འདི་འདི་སྒང་ལ་རེད་ཤག་ད་འདི་ག་རེ་ཡིན་མེད་འདི་ཅག་གི་ལས་ཀ་ག་རེ་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་ནས་འདི་གི་སྒྲ་འཇུག་ག་འདྲས་བྱེད་དགོས་ཡོད་མེད་དང་། དེ་འདི་ན་མཐུན་རྐྱེན་ག་རེ་ག་རེ་ཡོད་མེད་འདི་སྐོར་ལ་ཅིག་རེད་ཤག་ད་འདི་ངས་ཕར་ཚུར་ཅིག་ངས་ཀྱི་ཞིབ་འཇུག་བྱས་ཏེ་འདི་ནང་ལོགས་ཅིག་ལྟ་བྱེད་དུས། འདི་ནང་ལོགས་ཀྱི་གཙོ་བོ་འདི་སྔོན་མ་ཡིན་ན་ད་ང་ཚོས་ཀྱི་འདི་སྒྲ་འཇུག་བྱེད་པའི་སྒང་དུ་ད་ཕྱི་ལོགས་ཀྱི་སྒྲ་འཇུག་བྱེད་ཅིག་ཡོད་རེད། ནང་ལོགས་ལ་སྒྲ་འཇུག་བྱེད་ཅིག་སྒྲ་འཇུག་བྱེད་སྟངས་ལུགས་ཅིག་ད་གཉིས་སུ་ཆགས་ཡོད་རེད། ཕྱི་ལོགས་ལ་དུས་ད་ང་ཚོས་ཀྱི་ཨིན་ཝའི་རོན་མེན་ཊི་ནང་ལོགས་ཁྱེད་རང་གིས་ད་ཕྱི་ལོགས་ཀྱི་མུ་ཝི་ཤུཊ་བྱས་འདྲ་བོ་བྱས་ནས་ཡང་ཨིན་ཊར་བིའུ་ལེན་འདྲ་བོ་བྱས་ནས་ཕྱི་ལོགས་ལ་བྱ་འགྲོ་དུས་དེ་ནི་སྔོན་མ་སྐབས་དེ་ལ་ད་ང་ཚོས་ཀྱི་མའི་ཀྲོ་ཕོན་ལ་ཀོན་ཊོལ་བྱེད་ཆེད་དུ་ལ་ང་ཚོས་མིག་སར་འདྲ་བོ་དེ་འདྲ་དང་ཡང་ཨེམ་པི་ལི་ཕ་ཡར་ལབ་འདྲ་བོ་དེ་འདྲ་དང་མའིག་ཨེམ་པི་ལབ་འདྲ་བོ་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་རྗེས་དེ་མའིག་དེ་གི་ཝོའི་སི་ཊེག་ཅར་དེ་དཔེ་ད་མི་ལ་ཨམ་ཅོག་གོ་བདེ་བོ། དེ་ནི་ཁོ་ཚོ་ཧྥི་རི་ཀུན་སི་དེ་ཚོ་ཡིན་ནའི་ཅིག་སྦོམ་ཕྲ་དེ་ཚོ་ཏག་ཏག་ཡོད་སྐྱོ་འདྲ་བོ་ཚད་འདྲ་བོ་ཅིག་ཏག་ཏག་ཅིག་བཟོ་ཡ་ཆེད་དུ་ལ་འཕྲུལ་ཆས་མང་པོ་ཞེ་པོ་ཅིག་ཁྱེར་འགྲོ་བ་དང་མཉམ་དུ་ལ་ལས་ཀ་བྱེད་མཁན་དེ་མི་འདི་ལ། ད་ད་ལྟ་གི་ཅ་ལག་ད་ཕྱིས་སུ་ག་ཆེ་བ་ན་ད་ཊེག་ནོ་ལོ་ཇི་ཡར་རྒྱས་ཤེས་དུ་མ་ཞིག་འགྲོ་ནས། སྔོན་མ་གི་འཕྲུལ་ཆས་མང་པོ་དེ་ཚོ་ད་རྦད་ཁོ་རང་མར་ཆུང་ཤི་རིང་བྱས་ནས་ཀོམ་པི་རེ་སི་འདྲ་བོ་ཆགས་ནས་ཆུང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 ་བཏང་། ཆུང་རུ་བཏང་པའི་ནང་ཕྱིན་ནས་ཡང་ཀོ་ལི་ཊི་དེ་སྐྱོ་རུ་མ་འགྲོ་བྱས་ཀོ་ལི་ཊི་དེ་ཡར་རྒྱས་འགྲོ་རྒྱུ་རྣམ་པ་ཅིག་འདོན་ཡོང་དགོས། ད་འདི་ནང་ལོགས་ནས་ན་མའི་ཀྲོ་ཕོན་འདྲ་བོ་བྱས་ནས་སྔོན་མ་ཡིན་ན་ང་ཚོ་མའིག་གཅིག་གིས་ལེན་དགོས་རེད། ད་ད་ས་འདི་ཛུམ་འདི་ནང་ལ་ཡིན་ན་མའིག་གཉིས་ཀྲོས་X མའི་ཀྲོ་ཕོན་ལ་བཞག་དགོས་རེད། འདི་གི་མའིག་གི་སེན་སི་ཊི་བི་ཊི་རྦད་སྔོན་མ་གི་རྩིས་བརྒྱབ་ན་རྦད་ཁོ་རང་ཡག་ཡོད་རེད། འདི་ནང་བཞིན་གྱི་དེ་ནི་ཧྥི་རི་ཀུན་སི་ག་འདྲས་གོ་འདུག་ཁྱེད་རང་གི་ཕར་ཕྱོགས་ཕ་གི་ཨིན་ཊར་བིའུ་གནང་སའི་མི་དེ་ཡིན་ན་མི་དོ་བདག་དེ་གི་བཀའ་མོལ་སྐད་སྦོམ་ཕྲ་སྣ་ཁ་མང་པོ་ཞིག་ཡོད་རེད་བ། བྱེད་དུས་ཧྥི་རི་ཀུན་སི་དཔེ་མཐོ་བོ་འདུག་ན་ནི་ཡང་དཔེ་པིག་བྱེད་མཁན་འདྲ་བོ། ཡང་དཔེ་ལོ་ཡོད་ན་ནི་འདི་ལ་རམ་བལ་ཞུ་ལས་རྒྱུ་འདྲ་བོ། རམ་བལ་ལབ་ན་ད་སྐད་སྦོམ་འདྲ་ནི་དེ་ནི་ཅིག་རྒྱབ་ལོགས་ཝུང་ལ་སྐད་འདྲ་བོ་ལས་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་སླེབས་ཡོང་དུས་དེ་ནི་ཡང་ཕ་གི་གི་ཨིན་ཊར་བིའུ་ལེན་དུས་བཀའ་མོལ་གནང་མཁན་དེ་གི་སྐད་དེ་དཔེ་གཙང་མ་མ་གོ་ཡ་འདྲ་བོ་བྱུང་གོ་རེད། བྱེད་དུས་ད་ད་ལྟ་འདི་ནང་ལ་ག་ཚོད་འདི་ནང་ལ་མི་ནུ་ན་ཅིག་སེ་ཊིང་ཤོ་བྱེད་བྱ་དུས་མའིག་འདི་གི་ཁྱེད་རང་གི་ལོ་ཧྥི་རི་ཀུན་སི་རྦད་ཁོ་རང་མར་བཅག་ཧའི་ཧྥི་རི་ཀུན་སི་ཡར་བཀྱག་ཡས། ཧའི་ཧྥི་རི་ཀུན་སི་མར་བཅག་ཡས། ལོ་ཧྥི་རི་ཀུན་སི་ཡར་བཀྱག་ཡས་སྤར་ཡས་བཅག་ཡས་འདི་གཉིས་ཆ་ཚང་མ་སེ་ཊིང་འདི་ན་ཡོད་དུས་དཔེ་དུམ་བདེ་བོ་ཅ་ལག་ཆུང་ཆུང་ཅིག་ཁྱེད་རང་ཕ་གི་ནང་བླུགས་བྱས་ཁྱེར་ཕྱིན་ཅིག་ལམ་སང་ཨིན་ཊར་བིའུ་ལེན་ཆོག་ཆོག་དེ་ནས་སེ་ཊིང་ཅིག་ལམ་སང་ཨིན་ཊར་བིའུ་ལེན་ཆོག་ཆོག །SD ཀཱཌ་ནང་ལ་ཌའི་རེཀ་བྱེད་ཡ་ཡོད་རེད། ཁྱེད་རང་གིས་འདི་དེ་ནས་ཚུར་ཀམ་པུ་ཊར་ལ་བརྒྱུད་བྱས། USB ཝ་ཡར་གྱི་ཐུ་རུ་བརྒྱུད་བྱས་ཌའི་རེཀ་ཀམ་པུ་ཊར་ལ་ཕྱིན་བྱས་ཁྱེད་རང་ལེབ་ཊོབ་ནང་ལོགས་ལ་རེ་ཀོར་ཌིང་བྱེད་ཡ་ཡོད་རེད། དེ་འདི་ནང་ལོགས་མཐུན་རྐྱེན་འདི་སྤྲད་བཞག་རེད་བ། འོ་དེ་ཡིན་ཙང་འདི་དཔེ་དུམ་བདེ་བོ་བྱས་ངས་ཟེར་ན་ཅ་ལག་དཔེ་སྤུས་དག་པོ་དེ་འདི་སྒང་ལས་ཀོ་ལི་ཊི་ནམ་རྒྱུན་མའིག་ལས་རྦད་ཁོ་རང་ཡག་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ཡོང་འདུག་འདི་ནང་ལོགས་ནས་སྐད་དེ། ད་ལྟ་གཅིག་འདི་ཞིག་འདུག་ད་འདི་ནང་ལ་འདི་འདུག 24་བིཊ་ལབ་ཞིག་འདུག་ཨ་ནི་96་ཀི་ལོ་ཧར་ཛི་ལབ་ཞིག་འདུག་འོ་འདི་ཁོ་རང་གི་ད་འདི་རེད་ཤག་ག་རེ་ད་ཁོ་རང་གི་རེ་ཀོར་བྱེད་ཀྱི་སེམས་ཀོ་ལི་ཊི་འདི་ད་ཆེ་ཤོས་འདི་རེད་ཤག་རེད་རེད། ད་འདི་ལ་ཨ་ནི་ག་རེ་96་ཀི་ལོ་ཧར་ཛི་བྱེད་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། ཡང་ང་ཚོ་ད་48་ཀི་ལོ་ཧར་ཛི་འདི་བྱེད་དགོས་རེད། འོ་འདི་ཚོ་འདི་གི་ལ་ཁྱད་པར་ག་རེ་ཡོད་མེད་ཅིག་ཡང་། ད་པ་སངས་ལགས་འདི་96་ཀི་ལོ་ཧར་ཙི་གི་འདི་ལབ་ཡ་འདི་དང་ད་ལྟ་འདི་ག་རེ་ཁྱད་པར་འདུག་གོ་ལབ་ན། འདི་གི་ཁྱེད་རང་གི་ཁོར་ཡུག་ད་ཁྱེད་རང་གི་གལ་སྲིད་འདི་ཁྱེར་བྱས་ད་ཁྱེད་རང་གི་ཁོར་ཡུག་ནེ་ཅར་སའུན་ཌི་ལབ་ཡ་ཅིག་ཡོད་རེད་བ། ནེ་ཅར་གི་སའུན་ཌི། ནེ་ཅར་སའུན་ཌི་ནང་ལ་བྱིའུ་སྐད་ཡོད་རེད། རླུང་སྐད་ཡོད་རེད། རྩྭ་སྐད་ཡོད་རེད། ཆུ་སྐད་ཡོད་རེད། བྱིའུ་སྐད་ཡོད་རེད། ད་གང་བྱུང་མང་བྱུང་ཅིག་སླེབས་ཡོང་གི་རེད་བ། འདི་སླེབས་ཁ་གལ་སྲིད་ནས་ཁྱེད་རང་གི་བི་ཌི་ཡོ་བཟོ་བ་ལ་མ་དེ་འདྲ་སར་རའུན་ཌི་སའུན་ཌི། བེག་གྷ་རའུན་ཌི་སའུན་ཌི། དེ་འདྲ་སར་རའུན་ཌི་སའུན་ཌི་གོ་རྒྱུ་ཅིག་གོ་ཡོད་པ་ཡིན་ན། ཁོར་ཡུག་སའུན་ཌི་ཅིག་གོ་ཡོད་ན། ད་96་ཀི་ལོ་ཧར་ཙི་ལ་ཁྱེད་རང་གི་རི་ཀོར་ཌིང་བྱས་ཡོད་ན། སྐད་ཆ་ཅིག་ཅ་ལག་ཆུང་ཆུང་ཅིག་སྐད་ཆུང་ཆུང་ཅིག་མ་སོང་ན་འདི་གི་ཀེབ་ཅར་བྱེད་ཀྱི་ནུས་པ་ཅིག་ཡོད་རེད་བ། འོ་དེ་ནུས་པ་དེ་ཤུགས་ཆེ་ཆུང་གི་ཁྱད་པར་སྐད་ཆ་ཞིག་གོ། 96་ན་ཁོ་ནུས་པ་མཐོ་ཤོས་དེ་96་ཡིན་ལབ་པ་རེད། ཁྱེད་རང་གལ་སྲིད་96་ལ་བྱས་པ་ཡིན་ན་ད་ཅ་ལག་མང་པོ་ཅིག་གི་ག་ལབ་རེད། ད་སྐད་མང་པོ་ཞེ་པོ་ཅིག་ཁོ་གི་ཀེབ་ཅར་བྱེད་ཐུབ་ཀྱི་སེན་སི་ཊི་བི་ཊི་དེ་ག་ཚོད་ཅིག་འཕར་འགྲོ་གི་ཡོད་ལབ་པ་རེད། ད་96་ལ་མར་མར་མར་བྱས་ཏེ་ད་གལ་སྲིད་ཁྱེད་རང་གི་ཨིན་ཊར་བིའུ་ལེན་ག་ཅིག་མི་ཅིག་ལ་ཨིན་ཊར་བིའུ་ཅིག་ལེན་པ་ཡིན་ན། ད་ཁྱེད་རང་མའིག་འདུག་ཟེར་ནས་མི་དེ་ལ་ཨིན་ཊར་བིའུ་ལེན་གནང་གི་ཡོད་ན། 96་ཀི་ལོ་ཧར་ཙི་ལ་ཁྱེད་རང་གིས་འདི་བཞག་ཅིག་མའིག་འདི་ཁྱེད་རང་གིས་ཨིན་ཊར་བིའུ་ལེན་གྱི་ཡོད་ན། ཁོ་རང་གི་མི་གི་སྐད་དེ་ད་སྐད་ཆེན་པོ་ཡིན་པ་རེད། གང་ཞིག་ཁོ་རང་མའིག་གི་རྩ་ལ་ཡོད་རེད་བ། ཁོར་ཡུག་ལ་མའིག་ཅ་ལག་གཞན་པ་སྐད་རྒྱག་མཁན་དེ་ཚོ་སྐད་ཚང་མ་ཁོས་ཀེབ་ཅར་བྱེད་ཀྱི་རེད། ད་སར་རའུན་ཌི་སྐད་ཅིག་ཡོད་རེད། འོ་དེ་གི་མང་ང་བྱས་ནུས་པ་དེ་ཁྱེད་རང་གི་སྐད་གོ་ཡ་ལ་མང་ང་གོ་གི་རེད། ཕ་གི་ནང་ལོགས་ལ་བྱེད་དུས་འོ་དེ་ཁྱད་པར་འགྲོ་གི་རེད། སེན་སི་ཊི་བི་ཊི་ལབ་ཡ་ཡོད་རེད། ད་ཁོ་ཚོ་མའིག་སྐད་ཀྱི་སེན་སི་ཊི་བི་ཊི་འོ་དེ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ངའི་བསམ་པ་ལ། ད་འདི་ཡང་ད་ང་ཚོའི་གི་འཕྲུལ་ཆས་འདི་ད་འཕྲུལ་ཆས་འདི་ཡང་ད་ང་ཚོའི་གི་ད་སྒྲ་བརྙན་བཏང་ཡ་དང་འདི་འདྲས་ཡོད་རེད་བ། ད་བེན་ཌི་འདི་འདྲས་ཡོད་རེད་བ། འོ་འདི་ཚོ་ལ་བེད་སྤྱོད་ཡོང་གི་རེད་འདི། འོ་འདི་ཆེད་དུ་རང་བེད་སྤྱོད་བཏང་ནས་འགྲིག་གི་འདུག་ད་གཙོ་བོ་འདི་གང་ཡིན་ཟེར་ན་ང་ཚོའི་གི་རི་ཀོར་ཌིང་སའུན་ཌི་རི་ཀོར་ཌིང་གཞས་རི་ཀོར་ཌིང་བྱེད་དུས་ཀྱི་ཡབ་ཆས་འདི་ཏོག་ཙམ་ཡང་ང་ཚོ་ནམ་རྒྱུན་ཨོ་ཌི་ཡོ་རི་ཀོར་ཌིང་ད་ཨིན་ཊར་བིའུ་ལེན་གྱི་རི་ཀོར་ཌིང་ཟེར་འདི་ཚོ་ལ་ཏོག་ཙམ་ཁྱད་པར་ཅིག་འགྲོ་གི་ཡོད་རེད། ནམ་རྒྱུན་ཨོ་ཌི་ཡོ་རི་ཀོར་ཌིང་བྱེད་དུས་བེད་ཁོ་རང་ཅ་ལག་རྒྱུ་ཆ་ཡག་པོ་དགོས་ཡོད་པ་རེད། ད་འདི་ནང་ལ་སྐད་སེན་སི་ཊི་བི་ཊི་དཔེ་ཡག་པོ་ཟིན་ཐུབ་མཁན་སའུན་ཌི་ཀཱཌ་དེ་ཚོ་ཡིན་ནའི་དཔེ་ཡག་པོ་དགོས་ཡོད་རེད། མའིག་དཔེ་ཡག་པོ་དགོས་ཡོད་རེད། དེ་ཚོ་ཡག་པོ་དགོས་ཡོད་དུས་འདི་ཡག་པོ་ནང་ལས་དཔེ་ཡག་པོ་རེད་ལབ་ན་ད་འདི་ཁག་པོ་རེད། གང་ཡིན་ཟེར་ན་མི་རེ་རེ་ལ་སོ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 ་གི་སེན་སི་རེ་རེ་ཡོད་རེད། སོ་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 གི་སྒྲ་གོ་སྟངས་རེ་རེ་ཡོད་རེད། དེ་སྒྲ་གོ་སྟངས་དེ་ཁྱེད་རང་མའིག་གི་ཁྱད་པར་འགྲོ་གི་རེད། སའུན་ཌི་ཀཱཌ་གི་ཁྱད་པར་འགྲོ་གི་རེད། རོལ་ཆ་གི་ཁྱད་པར་འགྲོ་གི་རེད། བྱེད་དུས་སོ་སོ་གི་ཅོ་ཡིས་གདམ་ག་འགྲོ་གི་རེད། སོ་སོའི་ཅོ་ཡིས་ད་འདི་ནང་ལ་ད་ཕལ་ཆེར་ད་10་འདྲ་བོ་བྱས་ན་10་ནང་ལོགས་ནས་ཁྱེད་རང་གི་གདམ་ཡས་ཡོད་རེད། ད་ང་ལ་ཨང་ཀི་དྲུག་པ་འདུག་གོ། ང་ལ་ཨང་ཀི་བདུན་པ་གོ། ཨང་ཀི་དྲུག་པ་བདུན་པ་ལས་དེ་ངས་སའུན་ཌི་ཀཱཌ་སྐད་ཆ་བཤད་དགོས་རེད་བ། བྱེད་དུས་ད་འདི་ཁྱེད་རང་གི་ཡག་ཤོས་ན་ཡག་ཤོས་ཀྱི་རིགས་ནང་ལོགས་ནས་གཅིག་རྩིས་བཞག་ནས་འགྲིག་ས་རེད། ད་འདི་ནང་ལ་ང་ཚོ་གི་རོལ་ཆ་བླུག་ཡས་ཡིན་ན་རོལ་ཆ་བླུག་ཡས་ཀྱི་ཁོ་རང་གི་ཆ་རྐྱེན་པུ་ར་སྤྲད་བཞག་འདུག་རྒྱབ་ལོགས་འདི་ལ་ང་ཚོ་གི་SLR་ཇེག་བླུག་ཡས་འདུག་མའིག་བེད་སྤྱོད་བཏང་ན་ཡིན་ན། དེ་ནི་འདི་ནང་བཞིན་གྱི་ཡང་ཨིན་སི་ཊུ་མེན་ཊི་བེད་སྤྱོད་བཏང་ན་ཡིན་ན་ཨིན་སི་ཊུ་མེན་ཊི་གི་ཇེག་བླུག་ཡས་ཡོད་རྒྱུ། ཁོ་རང་ཚོ་གི་འདི་བཟོས་ཤག་འདི་གང་ལ་འདི་ནི་འདི་ནང་ལོགས་ནས་སྐད་ཁྱེད་རང་གི་ཨེཌ་ཇསཊ་བྱས། ད་དེ་སྐད་དེ་ལ་ཨི་ཕེག་ཊི་ཡོད་མ་རེད། ད་སྐད་ང་ཚོ་གི་ད་ལྟ་ ཨི་ཕེག་ཊི་ལབ་ན་ག་རེ། ཨི་ཕེག་ཊི་ལབ་ན་ད་ང་ཚོ་གི་གཞས་བཏང་དུས་ང་ཚོ་ཧོལ་ནང་ལ་སྐད་བཏང་པའི་གཞས་བཏང་པའི་གི་སྐད་ཡང་ཁོ་རང་ཁོར་ཡུག་འདི་ཧོལ་འདྲ་བོ་བཟོ་ཡས་ཁོ་རང་གི་ཨི་ཕེག་ཊི་པ་ལག་ཨིན་སི་ལབ་རེད། འདི་ང་ཚོ་སོཕ་ཊི་ཝེར་ དཔེ་བཞག་ན་ཨི་ཀོ་འདྲ་བོ་འདི་ཚོ་ཨི་ཀོ་རེད། ལབ་འོང་ད་ཨི་ཀོ་དང་རི་ཝརབ། ཨི་ཀོ་རི་ཝརབ་ལབ་ཡས་འདི་ཚོ་ཁོ་ཚོ་གི་ཨི་ཕེག་ཊི་ནང་སླེབས་ཡོང་གི་རེད་བ། དེ་ཚོ་སླེབས་དུས། འོ་དེ་འདྲ་བྱས་ཡོད་མ་ད་བེད་ཁོ་རང་ཕ་ལེཊ་རེད། སྐད་ཁྱེད་རང་གི་མི་ནེ་ཅུ་རལ་སྐད་འདི་ལ་སྐད་དེ་ཏོག་ཙམ་སྦོམ་དྲགས་དང་ཏོག་ཙམ་ཁྱད་པར་བཟོས་ཡོད་འདྲ་བོ་འདི་ན་བཟོ་ཐུབ་རེད་མ། འདི་ན་ཨི་ཀོ་སྤྲད་འདྲ་བོ་དེ་འདྲ་དང་ཡང་རི་ཝརབ་སྤྲད་འདྲ་བོ་དེ་འདྲ་བྱས་ཡོད་མ་རེད། སྐད་བིལ་ཀུལ་པི་ལེན་ཚང་བ་ཆ་ཚང་ད་བིལ་ཀུལ་ལ་ཅི་ཨིན་ཇི་རྒྱག་གི་འདུག་ད་འདི་ག་ས་ད་ཆ་ཚང་ཅི་ཅི་སྐད་བཞག་པ་ཡིན་ན་སྐད་བེད་གཙང་མ་གཙང་རྐྱང་བྱས། དེ་འདི་ན་ལ་ཅིག་སྐད་ཁོར་ཡུག་གི་སྐད་ཀྱི་ཨི་ཀོ་ལབ་ཡས་དེ་འདྲ་རི་ཝརབ་ལབ་ཡས་དེ་འདྲ་བྱས་མེད་རྒྱུ་གཙང་མ་གཙང་རྐྱང་བཟོས་བླུག་ཡས་ཡོད་རྒྱུ་གི་དེ་ཁྱེད་རང་ནང་ལོགས་འདི་སེ་ཊིང་མང་པོ་ཞེ་པོ་ཅིག་བྱས་ཅིག་འདུག་འདི་ནང་ལོགས་ནས་འདི་བྱས། དེ་རིང་མའི་ཀྲོ་ཕོན་བེད་སྤྱོད་བཏང་པ་ཡིན་ན་མའི་ཀྲོ་ཕོན་ག་གི་བེད་སྤྱོད་བཏང་ནས་ཡིན་པས། ད་ནམ་རྒྱུན་ང་ཚོ་རི་ཀོར་ཌིང་སི་ཊུ་ཌི་ཡོ་ནང་ལ་བེད་སྤྱོད་བཏང་དུས་ང་ཚོ་ཀོན་ཌེན་སར་མའི་ཀྲོ་ཕོན་ལབ་ཡས་བྱས་པ་དེ་ཅིག་དགོས་རེད། ཁོ་རང་ལ་ཡང་མའིག་ཁོ་རང་ལ་ཁོ་རང་གི་གློག་ཤུགས་ཀྱི་ཝོལ་ཅིག་དགོས་རེད། ཚད་ཅིག་འོ་དེ་ང་ཚོ་48་Phantom Power Volt ལབ་རེད་བ། འོ་དེ་ཁོ་འོ་དེ་ཡང་དེ་ཁོ་རང་ཚོས་ཁྱེད་རང་གི་གལ་སྲིད་ཀོན་ཌེན་སར་མའི་ཀྲོ་ཕོན་བེད་སྤྱོད་བཏང་གནང་གི་ཡོད་ན། དེའི་ནང་ལོགས་ལ་ཕྱིན་བྱས་ཡང་ཕེན་ཊམ་པ་ཝར་ཁྱེད་རང་གི་བདམས་ཡས་འདུག་ཕེན་ཊམ་པ་ཝར་བདམས་ནས་ཕེན་ཊམ་པ་ཝར་མའིག་ནམ་བར་1་མའིག་ནམ་བར་2་གཉིས་ཡོད་རེད། དེ་གཉིས་ཆ་ལ་ཁྱེད་རང་ཕེན་ཊམ་པ་ཝར་ག་གི་དགོས་ཡོད་ད། ཕེན་ཊམ་པ་ཝར་དེ་མའིག་དང་པོ་གཉིས་པ་ག་རེ་བེད་སྤྱོད་བཏང་ད་འདི་ལ་ད་འདི་ཕེན་ཊམ་པ་ཝར་སྤྲད་པ་ཡིན་ན། འདི་གི་ཡང་ད་དཔེ་བཞག་ན་འདི་གི་ཡང་ད་ཌབལ་ཨེ་བེ་ཊི་རི་གཉིས་འགྲོ་གི་འདུག་འདི་ལ་ར། ཌབལ་ཨེ་བེ་ཊི་རི་གཉིས་འགྲོ་འདུག་གི་འདུག་ཌབལ་ཨེ་བེ་ཊི་རི་ཆུ་ཚོད་15་སི་ཊིག་རེད་ཟེར་གི་འདུག་ར། ད་ཕེན་ཊམ་པ་ཝར་སྤྲད་པ་ཡིན་ན། ཨ་ནི་ང་ཚོ་དེ་བེ་ཊི་རི་གི་ཨ་ནི་འདི་ལ་ཡང་དང་ཡང་ལ་ཁྱད་པར་འདུག་ར། འདི་དང་ཁྱད་པར་འདུག་རེད། ད་ཡིན་ནའི་བེ་ཊི་རི་དེ་ང་ཚོ་གི་ཡང་བྱི་བ་རྒྱབ་ཐུབ་རེད་བ། བེ་ཊི་རི་དེ་དེང་སང་ཡིན་ན་སྔོན་མ་ནི་བེ་ཊི་རི་གཅིག་མ་གཏོགས་སླེབས་གི་མ་1.5་mAh་ཁོ་རང་གཅིག་རེད། འདི་མ་གཏོགས་གཞན་པ་འགྲོ་ས་ཡོད་མ་རེད། ད་ང་ཚོའི་ད་ལྟ་mAh་ལྟ་འགྲོ་དུས་mAh་ཤུགས་ཆེན་པོ་ཞེ་པོ་བེ་ཊི་རི་ཡོད་རྒྱུ་དེ་སླེབས་ཀྱི་ཡོད་རེད་བ། ཅར་ཇི་བལ་བེ་ཊི་རི་mAh་ཤུགས་ཆེན་པོ་དེ་དེ་ཚོའི་བེད་སྤྱོད་བཏང་ན་ཁོ་ཚོ་ཌུ་རེ་བལ་ཌུ་རེ་ཤན་མང་ང་བཏང་གི་རེད་བ། འོ་དེ་བྱས་འདི་གཅིག་བྱས། དེ་ནི་གལ་སྲིད་ཁྱེད་རང་ལེབ་ཊོབ་མཉམ་དུ་མཐུད་བཞག་ཡོད་ན་དེ་ནི་USB་མཐུད་པ་མཐུད་གནང་ཡིན་པ་ཡིན་ན་དེ་ནི་བེ་ཊི་རི་གློག་མི་འདུག་ཨོ་ད་འདི་ལ་གཅིག་ཁྱད་ཆོས་འདི་འདུག་བ། འདི་སའུན་ཌི་ཀར་ཌི་འདུག་བེད་སྤྱོད་བཏང་ཡ་འདུག་བ། ལགས་འོང་ལགས། འོ་དེ་སའུན་ཌི་ཀར་ཌི། ཀམ་པུ་ཊར་ནང་ལ་ད་ཨོ་ཌི་ཤན་འདི་འདྲའི་ཡོད་ར། ཨོ་ཌི་ཤན་ལས་དང་སོ་སོ་གི་ད་སོཕ་ཝེར་ག་རེ་ཡོད་ནའི་འོ་འདི་ཚོ་ལ་ཨ་ནི་ཁ་ཐུག་སྐོར་དེ་ནས་ལབ་པ་དང་ཁ་ཐུག་ཕ་གིར་མིག་སིང་བྱས་ནང་ལ་འཛུལ་འགྲོ་གི་འདུག་འོ་དེ་ཡང་ཁྱད་ཆོས་དམིགས་བསལ་ཞིག་འདུག་བ། ལགས་འོང་། དེ་འདི་ཡང་གཅིག་ཁྱད་ཆོས་གཅིག་འདི་མའིག་འདི་ཁྱེད་རང་མཁྱེན་དགོས་ཀྱི་རེད། ཨོ་འདུག་འདུག་འདུག་འདི་མའིག་འདི་གི་ཡང་ཅིག་ཁྱེད་རང་མའི་ཀྲོ་ཕོན་འདི་བེད་སྤྱོད་བཏང་པ་ནང་བཞིན་དེ་ནས་མའི་ཀྲོ་ཕོན་གཞན་པ་ཅིག་བརྒྱུད་དེ་དེ་ལ་མའིག་ལའིན་ཨིན་ལེན་འདུག་བ། ལའིན་ཨིན་ལེན་པ་འདི་ལ་ཡང་གཅིག་འདི་རེད་ཤག་ཁོ་རང་གི་མའིག་ལའིན་ཨིན་ལེན་པ་ཡིན་ན་མའིག་འདི་རང་འདིའི་ནང་ནས་གཅིག་མ་གཏོགས་གཉིས་ཆ་མཉམ་དུ་བེད་སྤྱོད་བཏང་ཡ་མི་འདུག་ལགས་འདི་འོ་འདི་འདི་ཁོ་རང་གི་ཡང་འདི་ག་ལ་བར་ད། ལགས་ལགས་ལགས་ལགས། ཅིག་ཕན་མ་ཐོགས་ཀྱི་འགྲོ་རེད། ལགས་སོ། ད་ང་ཚོ་ཨ་ད་རྣམ་རྒྱལ་ལགས་ལ་ད་རོལ་ཆ་དེ་འདྲའི་ཨ་ནི་ཁོ་རང་ཡག་པོ་ཤེས་ཀྱི་ཡོད་རེད། ཨ་ནི་འོན་ཕྱིན་ནས་ད་ཅིག་རོལ་ཆ་ཞིག་བཏང་ན་ཨ་ནི་ཡག་པོ་ཡོང་ས་རེད་ར། ཨ་ནི་དེ་སྒང་ལ་སའུན་ཌི་དེ་རི་ཀོར་ཌིང་ཅིག་བྱེད། ཨ་ནི་སྐད་དེ་ག་འདྲས་ཞིག་ཡོད་མེད་ཞིག་འོན་ཅིག་ཅིག་ལྟ་འོ་ར། ཨ་ནི་ང་ཚོ་ཡང་ད་ངའི་ཀེམ་ར་སྒང་ལ་ད་བོ་ཡ་གི་ཤོཊ་གན་མའིག་ཅིག་ག་རེ་ཡོད་རེད། འོན་དེ་ཡང་ད་བེད་སྤྱོད་བཏང་བཞིན་པ་རེད། ཨ་ནི་ང་ཚོ་ཡང་ད་རོལ་ཆ་དེ་ལ་ལྟ་ནས་རོལ་ཆ་གི་སྐད་དེ་ཨ་ནི་ཤོཊ་གན་ད་བོ་ཡ་གི་ཤོཊ་གན་མའིག་དེ་སྐད་ག་འདྲས་འདུག་ཨ་ནི་དེ་ནས་ཨ་ནི་འདི་གི་ཨ་ད་པླག་ཨིན་སྒང་ལ་མའིག་ཅིག་འདུག་ཨ་ད་འོན་དེ་ལ་ཨ་ནི་སྐད་ག་འདྲས་འདུག་ཨ་ནི་ཅིག་ང་ཚོས་ཀྱི་ཚོད་ལྟ་ཅིག་བྱེད་དགོས་ར། ད་འདི་པ་སངས་ལགས་ཅིག་གཟིགས་དུས་དང་པོ་མའིག་ང་ཚོས་ཀྱི་གི་ཊར་གྱི་ཕྱོགས་ག་རེ་བཞག་ཡོད་མེད་འདི་ཅིག་གནད་འགག་ཅིག་རེད། ད་ལྟ་ངས་མའིག་བེད་སྤྱོད་བཏང་མཁན་ཅིག་ད་འདི་སུ་འདྲ་ཅིག་ནས་འདི་བེད་སྤྱོད་བཏང་གནང་མཁན་ཅིག་ན་ཁོ་རང་གི་ཡང་མའིག་གི་ཏོག་ཙམ་ཅིག་ནོ་ལེཇ་ཅིག་མེད་ན་ཡང་འོ་དེ་གི་མའིག་འདི་བེད་སྤྱོད་བཏང་སྟངས་མ་ཤེས་པའི་རྐྱེན་གྱིས་དེ་ནི་ཡང་ཅ་ལག་འདི་སྡུག་ཅག་འདྲ་བོ་མཐོང་ཡ་བྱེད་པ། འོ་དེ་ཆགས་སྲིད་པ་རེད་བ། བྱེད་དུས་ད་ཡང་མའིག་འདི་གནད་འགག་ཅིག་མའིག་གི་ཊར་འདྲ་བོ་བྱས་ན་མའིག་ལ་ག་པར་སྒྲིག་དགོས་ཡོད་མེད་འདྲ་བོ་ཅིག་དེ་ཅིག་བྱས་མཉམ་དུ་ཅིག་ཆུང་ཆུང་ཅིག་མཉམ་དུ་བཟོས་བྱས་ན། བྱེད་དུས་ད་པ་སངས་ལགས་ཀྱི་མའིག་འདི་ང་ལ་ཏོག་ཙམ་འདི་ཨི་ཁུང་འདི་ཁ་ཐུག་ལ་མེད་པ་བྱས། ཨི་ཁུང་འདི་ཕོག་ཙང་དེ་ཡང་ལོ་ཕི་རི་ཀུན་སི་ད་ཅི་ང་ཚོ་ཀོ་མེན་ཊི་གནང་ཡ་འདི་གཅིག་པུ་གཅིག་རྐྱང་འདི་ལོ་ཕི་རི་ཀུན་སི་འདི་ནས་ཟིན་འདི་ནི་སྐད། པའི་རྒྱབ་ལོགས་ཀྱི་བེ་སི་དེ་ཏོག་ཙམ་སྐད་སྦོམ་པོ་དེ་ཝུང་ལ་སྐད་ཞུ་བ་འདི་འདི་ནས་གོ་གི་རེད་མའིག་ནང་ལོགས་ནས། དེ་མའིག་འདི་འདིའི་པ་ཏྲ་གི་ད་ལྟ་ང་ཚོའི་གི་ཊར་གི་འདིའི་པ་ཏྲ་ཞུ་ར། འདིའི་པ་ཏྲ་གི་པ་ཏྲ་དེ་ལ་དེ་མའིག་འདི་གའི་ཌིས་ཊེན་སི་ཨིན་ཆི་6་ཙམ་ཅིག་ཌིས་ཊེན་སི་ཅིག་བཞག་ནས་དེ་ནས་ང་ཚོ་རི་ཀོར་ཌིང་བྱེད་དགོས་རེད། ཨེ་ཀོ་སི་ཊིག་གི་ཊར་དམིགས་བསལ་དེ་བྱེད་དུས་ད་འོ་དེ་ད་ག་རང་བྱས་ནས་ང་ཚོ་ནམ་རྒྱུན་མའིག་ཊེག་ནིག་ག་འདྲས་བེད་སྤྱོད་ན་ད་མའིག་ཡིན་ཙང་ཁོ་མའིག་ཅིག་རེད་བ། ད་འོ་དེ་བྱེད་དུས་ཁོ་མའིག་ནང་བཞིན་ཅིག་ཊི་རིཊ་བྱས་བྱས། འདི་རི་ཀོར་ཌིང་བྱས་རེད། ཁྱད་ཆོས་ག་ཡོད་ཟེར་ན་ཁོ་ལ་on the spot མཉམ་དུ་རི་ཀོར་ཌིང་བྱས་ཡོད་རེད། མའིག་ལ་on the spot ཁོ་རང་ལ་མའིག་ཁོ་རང་ལ་ཡོད་མ་རེད་དེ། ཁོ་རྒྱབ་ལོགས་དར་སྐུད་ཅིག་ཁྲིད་ཅིག་རྒྱབ་ལོགས་རི་ཀོར་ཌིང་ཅིག་བྱེད་དགོས་རེད་བ། བྱེད་དུས་ཁོ་མའིག་ནང་བཞིན་ཅིག་ང་ཚོ་ཊི་རིཊ་བྱས་ནས་དེ་རི་ཀོར་ཌིང་བྱེད་དགོས་རེད་ད། བྱེད་དུས་ད་དེའི་མའིག་དེ་ཨིན་ཆི་6་ཙམ་ཅིག་གི་པ་སངས་ལགས་ཀྱིས་ངས་འདུག་བྱེད་དུས་ཨེ་འདྲའི་འདྲ་བོ་ཅིག་ཨེ་འདྲའི་འདྲ་བོ་ཅིག་བཞག་དགོས་ས་རེད། བྱེད་དུས་ད་ང་ཚོ་རོབ་ཙམ་འདྲ་བོ་ཅིག་ད་ལྟ་སྐད་དེ་ཏག་ཏག་ཅིག་སླེབས་ཀྱི་ཡོད་མ་རེད་དེ། ཡིན་ནའི་ངས་བསམ་པ་ང་རའི་ཅ་ལག་འདི་ལ་བེད་སྤྱོད་བཏང་པ་ནང་བཞིན་གྱི་ལྟ་དུས་ངའི་སྐད་འདི་ཙམ་ཅིག་ཡག་པོ་འཛུལ་གྱི་རེད་བསམ་གྱི་འདུག་ཨ་ནི་འདི་ནང་ལ་ད་དམིགས་བསལ་ཅིག་ག་རེ་འདུག་ཟེར་ན་འདི་རེད་ཤག in left and right backup ལབ་ཡ་ཞིག་འདུག་འོ་དེ་ག་རེ་ཡག་པོ་འདུག་ཟེར་ན། འོ་དེ་ཨོན་བྱས་ནས་བཞག་པ་ཡིན་ན་དེ་ན་ང་ཚོའི་གི་ཨ་ནི་ཨ་ད་སྐད་ཆེ་དྲགས་རྒྱུ་ཅིག་རེད་བ། ཆེ་དྲགས་རྒྱུ་འདི་ད་ཀེམ་ར་འདི་སྐད་འདི་གི་འཇུ་གི་རེད་བ། ཡིན་ནའི་འདི་སྐོར་ལ་བེག་ཨབ་ཅིག་འདུག་བེག་ཨབ་དེ་ལ་ག་རེ་འདུག་ཟེར་ན་ཁོ་གི་ཨ་ནི་སྐད་མ་ཕི་རི་ཀུན་སི་དང་དེ་ཚོ་ཚང་མ་མར་བཅག་ནས་ཨ་ནི་མ་དག་པ་བྱས་ནས་འོ་འདུག་ཞིག་རེད་ཤག་འདི་ཏོག་ཙམ་ཡང་ང་ཚོ་འདི་གའི་ཚུལ་བཞག་ནས་བེད་ཚུར་མ་འཇགས་ཅིག་ཡང་སྐད་ཅིག་སྐད་ཁྱད་པར་གཉིས་འདོན་གྱི་རེད། ད་ང་ཚོ་གི་རོལ་ཆ་དེ་གཅིག་པ་རེད། ད་ལྟ་ང་ཚོ་རི་ཀོར་ཌིང་བྱེད་སའི་གི་སྒྲ་འཇུག་བྱེད་སའི་གི་ཡབ་ཆས་དེ་གཅིག་པ་གཅིག་རྐྱང་རེད། ད་འདི་གཉིས་ཀྱི་ས་ཕྱོགས་པ་སངས་ལགས་ཁྱེད་རང་གིས་ད་གཡས་གཡོན་གཉིས་ས་ཆ་གཅིག་གཉིས་གསུམ་ཅིག་ལ་ཕར་ཐག་རིང་ཐག་རིང་ཐུང་དེ་རྒྱབ་ལོགས་དེ་མདུན་བཞག་ཅིག་གཅིག་ཟེར་ལ་དེ་ནི་སྐད་ག་ཚད་ག་ཚད་ཁྱད་པར་འགྲོ་གི་འདུག་དེ་འོ་དེ་དཔེ་གཅིག་ཟེར་དེ་རེད་བ། ལགས་སོ། ཨ་ནི་ད་ལྟ་གི་ལེ་ཚན་དེ་ཨ་ནི་དངོས་གནས་ཁོ་རང་ཡག་པོ་ཞེ་པོ་བྱུང་སོང་། གཞན་དང་མ་འདྲ་བ་ཅིག་རེད་བ། འོ་དེ་འདྲ་བྱུང་སོང་། ཨ་ནི་ང་ཚོ་ཨ་ནི་ད་ལྟ་དེ་ལེ་ཚན་དེ་ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་རྒྱལ་ལགས་ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་རིང་གི་ལེ་ཚན་དེ་རང་ཚོ་ཨ་ནི་སྤྲོ་པོ་བྱུང་ཡོད་ཤག་རེད། ཨ་ནི་འདི་སྒང་ལ་རང་ཚོ་གི་ཨ་ནི་དེ་ནས་སྦྱང་ཡས་གསར་པ་དེ་འདྲ་མང་པོ་ཞིག་ཨ་ནི་རག་ཡོད་ཀྱི་རེད། ཨ་ནི་ང་རང་རེ་བ་ད་ག་རང་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་ལ་ཨ་ནི་ཐེངས་དང་པོ་ཕེབས་མཁན་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་ཨ་ནི་བེལ་བ་ཊན་མནན་རོགས་གནང་། ལགས་སོ། བོད་རྒྱལ་ལོ།